རྨོ་མོ་འདྲེ་རེད་ཤག་ཨ་སྲུ་མོ་ཧ་ལས། རྨོ་མོ་འདྲེ་ཤག་ཨ་ལོང་རེ་འདྲེ་ར་ཉིན་ཆེ་རྨོ་མོ་རེ་བསླབ་བྱ་རྒྱག་ད་ལོང་རེ་ཟླ་བ་གཅིག་ལྷག་བསྡད། ཅ་ལག་ད་ནང་ལ་ད་ལྟ་འདི་ནང་བླུགས་ས་ཞིག་ག་རེ། ཨོ་ཊོ་ནང་བླུགས་ས་ར། བླུགས་ས་ཞིག་ཨ་མ་རྨོ་མོ་དུག་ལོག་ལྟ་ལོ། ཝའོ། མིས་ཊར་བེག་ཨ་ཅེ་དེ་ནི་ད་འདྲེ་རང་ཚོ། ཨོ་ཚང་མ་གུཌ་མོར་ནིང་། ད་ཨ་ཅེ་མཐོང་ཡོད་ཀྱི་ར། ཨ་ནི་ཨ་ཅེ་འདྲེ་རེད། ད་ཨ་ཅེ་ཡེ་ད་ང་ཚོ་ནེ་པཱལ་ལ་བསྡད་ཡོད་རེད། ཨ་ཅེ་ད་ནེ་པཱལ་ལ་འདྲེ་རེད་ཡོ། ཨ་ནི་འོ་འདི་གི་ད་ཡིན་ཆེ། ང་ཚོ་ད་ལྟ་སྦེང་ལོར་ད་སྐྱེལ་ག་འདྲེ་ཡིན། ང་ད་པ་སངས་གཉིས་སྐྱེལ་ག་འདྲེ་ར། ཨ་ནི་རྣམ་པ་ཚོ་ལ་ཏིང་གི་ཏིང་གི་བྱེད་གོ། ཏིས་ལེཊ་ཆགས་ར། རྨོ་མོ་ངུ་ཚ་བ་ཡ་ཡ་སྙིང་རྗེ། ད་ངུ་གུར་བཏགས་པ། ཏིས་ལེཊ་ཆགས་རེད་དེ། ད་ཁོ་རང་ཚོ་སྐད་ཆ་རོ་ཤེས་ཤིན་ཏེ་ཤི་ད། ད་འགྲོ་བས་ད་ཚོས་བཱས་རྗེས་ཟིན་གྱི་མ་རེད་ད། བཱའི་བཱའི། བཱའི་རྨོ་མོ་བཱའི་ལབ། བཱའི་ཨ་ཅག་བཱའི་ལབ་སྙིང་རྗེ། ཕྱི་ཟླ་12་སླེབས་འོ་ལབ་སྟ། དེ་ཡང་ངུ་དེ། ད་ང་ཚོ་ཡང་ནང་སླེབས་པ་དང་བཱས་རག་སོང་། ད་འདི་བཱས་ནང་འགྲོ། བཱས་དེ་མ་གཞི་པ་རའི་ཝེཊ་བཱས་དེ་རེད་ཤག་འོ་འདི་ད་ང་ཚོ་སིཊ་གསུམ་ཀ་མཉམ་དུ་རེད། སིཊ་ཞིག་ཐེམ་ཐེམ་དེ་དེ་ད་ང་ཚོ་ཡ་དེ་ཁ་ལག་ཟ་ནི་ཡིན། བྲེག་ཕ་སི་བྲེག་ཕ་སི་ཞིག་ཟ་ཨ་ནི་ཌའི་རེག་རེད། ད་དེ་ཨིཌ་ལི་སླེབས་སོང་། ཀེ་སི་རི་བཱཐ་སླེབས་སོང་། ཨིཌ་ལི་པ་སངས་ཆོ་ཆོ་བཱཐ་དང་། ཨ་ཅེ་ཡ་འདི་དོ་ས་མངགས་སོང་། དོ་ས་སླེབས་མ་སོང་ཨ་ད། ཧེ་ལོ་ཚང་མ། སྦེང་ལོར་འབྱོར་སོང་། ད་དེ་སྤུན་ཀྱག་ནང་འབྱོར་ཚར་སོང་། ད་ང་ཚོ་ཏིས་རེསི་ཊི་བྱེད་དེ་ཡོད་ར་ཡ། ཏིས་བྱེད་ར་ནི་ང་ཚོ་ཁྱམས་ཁ་འགྲོ་རེད། ད་ལྟ་གདོང་པ་རོ་རེ་བཀྲུས་ར་ཡ། གདོང་པ་བཀྲུས་ནི་ཅིག་ཕི་རེཤ་ཨབ་རོ་བྱེད་ར། ཨ་ནི་ཕྱི་ལོགས་གཞི་ནས་ཁྱམས་ཁ་འགྲོ་ཡ་ཡོད། ད་ཉི་མ་གཅིག་པ་ཞུ་མ་རེད། སང་ཉིན་དེ་ལས་ང་ཚོ་འགྲོ་ར། འོ་དེ་ཨ་ནི་གདོང་པ་ཞིག་བཀྲུས། གདོང་པ་མ་བཀྲུས་ན་ཡང་ཞིམ་ཚོགས་ད། ད་གདོང་པ་ཅིག་བཀྲུས། ཨ་ནི་ཕི་རེཤ་ཅིག་བྱེད། ཨ་ནི་འགྲོ་ཡ་ཡིན། ད་ང་པར་ལ་མང་མང་པོ་སྟོན་རག་མ་སོང་། རྙོག་དྲ་མང་དྲགས་བྱུང་སོང་། ཡིན་ནའི་སྟོན་རག་མ་སོང་། རྣམ་པ་ཚོ་ལ་ཁ་ཡིན་ན་ཅ་ལག་མང་པོ་ཁྱེར་བྱེད་ར། ཨ་ནི་བི་ཌི་ཡོ་ང་རང་རྒྱག་བྱེད་པད་ཁོ་ར་དྲན་པ་བརྗེད་འགྲོ་འདུག་ཡ། སོ་ད་ང་མར་འགྲོ་བྱེད་ར། ཨ་ནི་ཏིང་གི་ཏིང་གི་བྱུང་རྣམ་པ་ཚོ། ད་ང་ཚོ་ཡ་ད་ལྟ་ནང་ལ་ཡ་ཏིས་རེསི་ཊི་བྱེད་པ་སྐར་མ་5་འགྲོ་བྱེད། ད་ལྟ་ཨ་ནི་ཉིན་མོ་ཁ་ལག་ཟ་ནས་ཁ་ལག་ཏིས་ལའིཊ་ཟ་ཡིན་པ། ཡང་མ་ཟ་ན་ཡང་འཁྱམས་མིན་ན་ཡང་གྲོད་ཁོག་ལྟོགས་ཀ་ཏིས་ཟ་ར། ད་གྲོད་ཁོག་ད་རྒྱགས་ཏེ་ཞུ་ཡ། ཨོ་རེད། ད་ཅི་ཀེན་བི་རི་ཡ་ནི་ཧབ་གོ་ཅི་སོང་། ད་ཁ་ལག་ཟ་ས་ར་ཨ་ནི་ཏིང་ཏིང་། ཨོ་ད་ང་ཚོ་ཡ་སྦེང་ལོར་གྱི་ཡོད་ན་མེད་ན་ལེན་ཡིན། ཀ་མར་ཤལ་ལ་ལེན་ཡིན་ར། ཨ་ནི་དུག་ལོག་རོ་དང་ཅིག་ཡོད་ར། ད་ཟ་ང་སིང་ངེ་ལྟ་ཡ་རོ་དགའ་བོ་ཡོད། འོ་ལྟ་ཡ་ཡིན། ད་ང་ཚོ་ཚང་མ་ཕར་ཚུར་འཁྱམས་དུས་ཨ་ནི་འདི་དགོང་དག་དེ་མ་ནི་ང་ཚོ་མོལ་དེ་མ་འཁྱམ་ག་འགྲོ་ཡིན་ར། དང་པོ་ཉིན་གུང་དེ་མ་ལ་ཡང་ཀ་མར་ཤལ་འགྲོ་འཁྱམས་ན་སྐྱིད་པོ་ར་ཞིག་འདུག་ད་ང་ཚོ་འགྲོ་དེ། ད་གཡས་གཡོན་ལ་འདྲ་མི་འདྲ་བཙོང་ཡ་ད། ཅ་པལ་དང་ཁ་མ་ཞིག་བཙོང་ཡ། དེ་ཅི་བས་སྙིང་རྗེ་མོ་ནི། དེར་མ་ཚང་མ་འཁྱམ་ས། ཉི་མ་ཚ་ཞིག་འདུག་ཨའོ། ཨོ་ད་དེ། ཚོང་ང་ཆེ་དྲགས་ནི་དཀའ་ལས་ཡོད་ཁ་སི་ར་ཡོང་ནི་བ་ར། ད་ཧ་འོ་མ་སི་དུག་ལོག་ག་རེ་ཉོས་ནི་མགོ་ཚོས་མ་སི། ཡིན་ཕ་ཡི་ལི་ར་སྟོན་འོ་ར། ནང་ལི་ར་ཏིས་ཅིག་སྟོན་འོ་ར། ཞེ་དྲག་དམིགས་བསལ་ད་ཟ་ང་སིང་ངེ་ནི་མང་པོ་སྟོན་མེད་ཡོད་ཡ། ད་ང་ཚོ་གོ་ལ་ཟ་ས་ལི་ཡིན་ཏེ། གོ་ལ་ཟ་ཡ་ཡོད། ཉི་མ་ཚ་ཞིག་ཡོད། ཨ་ནི་མང་པོ་སྟོན་རག་མ་སི་ལོ། རྣམ་པ་ཚོ་དགོངས་དག་ཨ་ནི་ནང་ལི་ར་ཨ་ནི་ངས་དུག་ལོག་ག་རེ་ག་རེ་ཉོས་ཏིས་ཅིག་སྟོན་འོ་ར། གཞན་པ་དམིགས་བསལ་གྱི་འདི་རུ་མི་འདུག་ཡ། ད་ཡི་ད་ཡི་ཆུ། ད་འདི་ཕེ་ཤན་ནང་འགྲིག་གི་ད་འོ་འདི་ད་དྲན་པ། འདི་རེད་དེ། འདི་ཡུན་ནང་རུ་གྲོངས་སི་ར། ལྗང་གུ་འདི་ལ་སྒོར་མོ་800་ལས་སྒོར་མོ་400་བཏང་དུ་ལེན་པ་ཆུང་ཆུང་དེ་རེད་ཤག་ཡ། ད་ཁོང་ཚོ་གོ་ལ་ཟ་དེ་ཤག་ཨོན་ལའིན་कर दो ना, प्लीज। ག་རེ་150་ང་ལ་ཡོད། ང་ཡོད་ཅན། མ་ཤིན་པ། ཀྱེ་ཡུ་རོ་ཅན་ལ་ཤི་བ་ནི། ང་ཚོ་ཡུ་རོ་ཅན་ཡ་སྒོར་མོ་50་དེ། ད་ཨ་ཙ་ཡ་ཡ་ང་ཚོ་བྷི་རེ་གེ་རོཌ་ལ་སླེབས་ཡོད། ད་ག་རེ་ང་ཚོ་དེ་བ་འཁྱམས་བསྡད་ཡོད་ཡ། ཕར་ཚུར་སྐོར་ར་རོ་རྒྱབ། ད་ཡ་ཅིག་འགྲོ་དགོས་ཡ། ཅ་ལག་འདི་ཞིག་ཉོ་ཡ། རྣམ་པ་ཚོ་དེང་དེང་ཞུ་མང་མང་པོ་ད་བལྟས་མེད་ཡ། མང་མང་པོ་བལྟས་ན་ཉོབ་ཀྱི་ར་ཚང་མ། འོ་འདི། དེ་མིས་ཊི་བེཊ་གཉིས་འགྲོ་བསྡད་ཤག་སྦེང་ལོར་ལ་ད་ཡ་ཡ་ཊ་ར་ཕིག་ཡོད་འདུག་པ་པ་རེ་ཤ། སྤྱིར་བཏང་ང་ཚོ་ཡ་སྦེང་ལོར་ལ་མང་པོ་འཁྱམ་གོ་མ་ར་ཡ་ཧ་གོ་མི་འདུག་སྤྱིར་བཏང་ད་ཨ་ཅེ་ཉི་མ་ཉི་མ་ཡ་སྦེང་ལོར་མང་པོ་བསྡད་མྱོང་པ་ར། ཨ་ནི་པ་སངས་བསྡད་མྱོང་པ་ར། ཨ་མ་ནི་ཏི་སི་ཏི། ཨ་ནི་འོ་འདི་ཡ་ཡ། ཧ་ལོ་ད་ད་དེ་ང་འཁྱམ། ད་མི་ཡ་ཡ་བོད་པ་མི་ཐུག་ས་ཡ་ངོ་ཚ་ཤེས་ག་འོ་འདི་ད་འདི་ཊོ་པིག་ཅེན་ཇི་ཆགས་ཡ། འོ་འདི་ཁོ་ཚོ་ད་ནམ་རྒྱུན་ཉི་མ་འཁྱམ་བསྡད་གོ་ར་ཡ་ཉི་མ་མང་པོ་བསྡད་གོ་ར། ལོ་མང་པོ་བསྡད་ཚར་ར། འོ་འདི་ང་འགྲོ་བས་ན་ཡ་སྦེང་ལོར་འདིའི་ཁོ་ར་མེད། སྦེང་ལོར་འཁྱམ་ག་འགྲོ་ཁོ་ར་མེད་ཧ་ལ་ཡ། འོ་འདི་གི་ད་སྐྱིད་པོ་ར་བྱུང་། ད་རིང་ཉི་མ་ཉིན་འཁྱམ་པ་རྐང་པ་ན་ན་ཐིག་གང་ས་ནས་ཡོད་ཚར་བ་ཡ། ཨ་ལོང་ད་ལྟ་ཤ་ཚ་ནས། སྙིང་རྗེ་མོ་འདུག་Oh, really? བེག་ད་ད། ད་སྔོན་མ་དུས་ཚོད་ཡིན་ན་ཡ་ཡ་བེག་ད་ཡ་དྲི་མ་ཁ་གི་འདུག་ལ་འོ་མ་ཐེབས་ཏེ་ཁྱེར་འགྲོ་གོ་ར་ཞིག་ན། ད་དེ་རིང་ཁ་སང་བེག་ཚང་མ་གཅིག་ལས་གཅིག་ཡག་ག་ནི་སླེབས་ར། ཨེ་ཚང་མ་ཡ་ཡ་དྲི་མ་ཁ་གི་འདུག་ལ་ཇི་ཡ། སྔོན་མ་ཡིན་ན་ཡིན་དེ་རུ་ཁྱེར་འགྲོ་གོ་ར་ད། ང་ཚོ་ཡ་དེ་བྷི་རེ་གེ་རོཌ་ལ་ཡ་ཊི་བེ་ཊན་ཤོ་པིང་སེན་ཊར་ལ་ནི་ཡ་བོད་པ་ག་ཅིག་འདུག་ར་ཁྲོམ་ས། ད་འོ་ནང་འགྲོ་ཡ་ཡིན། ད་འགྲོ། ཡོང་ངོ་། མ་ཤེས་ས་དེ་ཡོང་ཤག་ད་ནང་དུ་ཚང་མ། མིན་ཡང་ང་ཚོ་ཨ་ལོང་ལྟ་ག་འགྲོ་ཡ་ངོ་ཚོས་ཐུག་ནི་གི་ལ་ཡ་བི་རོ་གས། ད་ང་ཚོ་ཡ་ཡ་དངུལ་ག་ཅི་ཨ་ལོང་དང་ཁ་རེ་ཚིག་གོ་དེ་ལྟ་ག་ལེ་ཡིན། པ་སངས་ད་ཚིག་གོ་ཚིག་གོ་ཉོན་ཅི་ཡ་མ་བཏང་། དེ་འདྲ་འདི་དེ་འདྲ་གཉིས་དེ་འདྲ་ལ་དེ། ཉི་མ་གཅིག་གཉིས་གྱོན་གྱི་ར་འདི་བྱས་ན་ཡང་རང་ཅག་གཡུག་ཤེར་མོ་ཡོད་འཇོག་སོར། འདི་གསུམ་མཉམ་དུ་རེད། སའིཛ་ར་རེད་ད། ལ། ཨ་ཡོ་དཀའ་ལས་ཞུ་ག་ཚ་བ་ཞུ་ས་སི་ར། ད་ལྟ་གཞི་ནས་ནང་ལ་འབྱོར་སོ། འདི་ངེད་ལ་ང་ཅ་ལག་གང་པོ་སྟོན་རང་མ་སི་ད་ར་ཡ། ཨ་ནི་འོ་འདི་ད་ད་རིང་ང་ད་ལྟ་འདི་ལ་ག་སྟོན་ཡ་ལ་ན་ང་ཡ་ཅ་ལག་ག་རེ་ག་རེ་ཉོས་མེད་སྟོན་ཡ་ར། དེ་འདི་ཁྱ་མི་དེ་འདི་ཁྱ་མི་ཅ་ལག་ནི་མང་པོ་ཅིག་ཉོས་མི་འདུག་ཡ། ན་འགྲོ་མ་ར་ན་ཁ་ཆུ་མ་རེད། པ་སངས་ཌིས་ཊརབ་ཆ་ཆ། ཁུ་ནི་ཡ་ཡ། ཕ་ནེ་ནི་ཡ་ཀ་མི་ཤན་ཀ་མི་ཤན་ཉོ་རྒྱུ་ར་ནི། སྙིང་རྗེ་མོ་ཞིག་རག་སི་ད་ཡོ། ཇ་མ་ནང་རོ་ཞིག་རག་སི། ཇིན་སི་ཇ་མ་ཡོ་ཨ་ནི། ཇིན་སི་ཇ་མ་སྙིང་རྗེ་མོ་ཞིག་རག་སི་ཡོ། སྒོར་མོ་ག་ཚོད་རག་སི་ལ་བ་ཡ། སྒོར་མོ་300ལ་རག་སི། སྒོར་མོ་300དེ་འདི་སྙིང་རྗེ་མོ་རག་སི་ཡོ། དེ་ཅིག་ཆ་ས་ཨ་ནི། ཛུ་ཌིའོ་ནི་ཡོ་ཡ་ཨ་ང་ལོངས་སྤྱོད་ཞིག་རག་སོ་དེ་ཨོཕ་གང་ད། ཡུལ་སྙིང་རྗེ་མོ་དེ་པིང་དེ་ཡ། བ་ནི་ཅུང་ད་ཡ་ད་ཚང་མ་ད། པིང་སྒོར་མོ་ག་ཚོད་རག་སི་ལ་བ་ཡ། སྒོར་མོ་200ལ་རག་སི། ཨ་མ་ཤི་ན་སྒོར་མོ་500ལ་དེ་ར་སྒོར་མོ་200ལ་རག་སི་ར། ཨ་ནི་གཅིག་ཡོད་ད་ལྟ་དེ་ཀ་མི་ཤན་ལ་ཡང་ཨེ་འདི་རོ་གོས་ཐུང་ཡོད་ཡག་པོ་དེ་ཨེ་ཆི་ནམ་ག་ཅི་རེ་ཤ་རོ་རེ་ཤི་དཔེ་ཡག་པོ་འདུག་གཟུགས་པོ་ལ་ཡོད་འཇམ་པོ། སྒོར་མོ་400ལ་རག་སོ། སྒོར་མོ་400དེ་ཡིན་འདུག་གོས་ཐུང་དེ་ལ། ཨ་ནི་ཨེ་ཆི་ནམ་ནི་ཡོད་ཡང་ཨེ་ཆི་ནམ་ནི་ད་ལྟ་སེལ་ནང་ཉོས་ར། ངའི་ད་དངོས་གནས་སྒོར་མོ་ག་ཚོད་ཤ་གོ་ལ་སྒོར་མོ་600རེ་ཤི་ར་འོང་རྒྱུ་དེ་ལ། སྒོར་མོ་100ལ་རག་སྒོར་མོ་100། ཨ་མ་ཡིད་མ་ཆེས། Oh my god. སྒོར་མོ་100ལ་རག་སྒོར་མོ་100། ཨ་ནི། ཨ་ནི་ཡ་ཨེ་ཆི་ནམ་ནི་ཡ་ཡ་ནའིཊ་ཌེ་རེས་ཅིག་ཉོས་པ། ནའིཊ་སུཊ་ཅིག་ཉོས་ཡིན་ར། འདི་ལ་སྒོར་མོ་ག་ཚོད་རག་སོང་བ་དེ། མུ་ཆུ་ཡིན་དེ་དོ། གོས་ཐུང་དང་། ད་ཤོམ་སྐྱོད་ན་གང་ཞིག་ར་བསྟན། ཤོམ་པོ་དང་། གོས་ཐུང་དེ་དང་དེ། ཡག་པོ་འདུག་སྙིང་རྗེ་མོ་འདུག་ཨ་མ་གྲུབ་ཆ་ཡོད་ཡག་པོ་ཤ་ལ་འཇམ་པོ་བྱས་ར་སྒོར་མོ་200། ཨེ་ཆི་ནམ་སྒོར་མོ་300ལ་ཤོ་པིང་བྱེད་དེ་ཡིད་མ་ཆེས། ད་ལྟ་བར་དུ་ཁྱེད་ཚོ་ལ་བྱུང་ཟེར། བྱུང་ཡིན་ན་ཡ་བྱུང་སོང་ལ་ལ་བྱུང་མེད་ན་བྱུང་མ་སོང་ལ་ནི་བ་ལ་ཡིན་གཅིག་མིན་གཅིག་ཀ་མེན་སྤེལ་རོགས་བྱེད། ང་ད་ང་རང་ཧང་སངས་ཏེ། ཧོན་ཐོར་ནས་མགོ་ན་རོགས་བྱེད་ཟེར། འོན་ཏེ་དངོས་གནས་ད་སྒོར་མོ་ག་ཚོད་1500། སྒོར་མོ་200ལ་རག་སྟ་ཡིད་མ་ཆེས། ཨོ་པ་རེ། ཨེ་འདི་གོང་ཁེ་པོ་ར་ས་དེ་ག་རང་རེད་ཤག་དཔེ་སྐྱིད་པོ་བྱུང་སོང་། ད་རིང་ཡ་ད་སང་ཉིན་ཨ་ཅེ་འགྲོ་ཡ་རེད། ཨ་ནི་ཨ་ཅེ་འགྲོ་དུས་ཨ་ནི་བི་ཌིའོ་དེ་ལཱསི་ཨེན་ཌི་དེ་ནས་ནི་མཇུག་བསྡུ་དགོས་བསམ་སོང་ར། ཨ་ནི་བི་ཌིའོ་དེ་འདི་མང་མང་མ་ཆགས་བྱས་ནས་ཡ་ད་ཏིས་མདོར་བསྡུས་བྱས་ནས་བླུག་གི་ཡོད་ཡ། ཡང་ག་ཅི་ན་ན་ཡོད་མང་པོ་བླུག་ན་ཡང་ཁྱོད་རང་ཚོ་གོ་ནས་ར། བྱས་ཙང་ཨ་ནི་ཚང་མ་རྣམ་པ་ཚོ་གོ་ཅི་གོ་ཅི་ངས་ཅི་རེད། ཨ་ནི་བརྙན་ཐུང་འདི་ཐེངས་མ་དང་པོ་བལྟས་ཡོད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད་ལབ་ར། རྒྱབ་སྐྱོར་མང་སི་སི་བྱེད་རོགས་བྱེད། ད་ལྟ་རྫོགས་ཡོད་མ་རེད་ད་སྟོན་འོང་ད་ལྟ་ཨ་ཅེ་འགྲོ་དུས། ཚང་མ་ལོ་ལ་གུཌ་མོར་ནིང་། ད་ཞོགས་པ་ཆགས་སོང་། ཨ་ནི་ད་ལྟ་འགྲོ་ཡ་རེད། ད་ཨ་ཅེ་འགྲོ་ཡ་རེད། ང་ད་པ་སངས་ང་རང་ཡིན། པ་སངས་ནི་ཧོན་སུར་ལོག་འགྲོ་ཡ་རེད་ཤག་ང་ནི་ང་རང་ནང་ལོག་འགྲོ་ཡ་རེད་ར། ཨ་ནི་ཚང་མ་གང་ན་ག་འདི་དེ་བཞིན་བྱས། ད་ཅ་ལག་ཚོ་ཚོ་མར་བཏོན་ཡ་རེད། ཨ་ནི་མར་བཏོན་གྱི་འདུག་ཨ་ནི་འགྲོ་གི་འགྲོ་གི་ར། ཨ་ནི་ལཱསི་ད་ཨ་ནི་ཨེན་ཌི་བྱས་ར། ཨ་ཅེ་འགྲོ་དུས་ཨ་བ་ལ་ནང་ཐག་སླེབས་དུས་ཨ་ནི་བི་ཌིའོ་དེ་མེད་ཡ་བྱས་ར། རྣམ་པ་ཚོ། ལགས་སོ། སྤྲོ་ཡོང་བའི་རེ་བ་ཡོད། ང་ཚོ་དེ་ལིཕ་ནང་འགྲོ་བསྡད་ཡོད་དེ། ཨ་མ་ཅ་ལག་དེ་ཤག་ད་ཨ་ཅེ་སྐྱེལ་ག་འགྲོ་དུས་ཨ་ཅེ། ག་རེ་ལས་ཤག་བའི། ང་ལྕགས་པོ་ཡག་པོ་བྱེད་ལོ། ཁ་བྲལ་ཤི་བའི། 84449. 449. ཅ་ལག་ལྷག་ཡོང་ད་ཡག་པོ་བྱེད་མ་ཤི། ཡ་བའི་ལྕགས་པོ་བྱེད་ཚེ་རིང་། སྒོ་མ། ཨོ་ད་ང་ཧ་གོ་སི་ནི་ཕར་འགྲོ་ཤོག་བའི། ཅེ། ཨོ་ཁ་མ་ད་སྤུན་ལྷག་མ་ས་ན་དེ་ཡོད་ད་རྒྱུག་བའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།